ད་བར་དུས་ཡུན་རིང་པོའི་བར་བོད་དོན་རྒྱབ་སྐྱོར་བ་དང་ཧོ་ལི་ཝུད་ཀྱི་གློག་བརྙན་འཁྲབ་སྟོན་པ་གྲགས་ཅན་སྐུ་ཞབས་རི་ཆར་གྷེར་དང་བོད་བརྒྱུད་ནང་བསྟན་གྱི་མཁས་དབང་སྐུ་ཞབས་རོ་བར་ཐུར་མན་ལགས་ཀྱི་སྲས་མོ་ཨུ་མ་ཐུར་མན། དེ་བཞིན་ཨོ་སི་ཀྲོ་ལི་ཡ་ནང་བཞུགས་མཁན་གློག་བརྙན་འཁྲབ་སྟོན་པ་ཇེ་ཀོབ་ཨེ་ལོ་ཏི་ལ་སོགས་པས་འཁྲབ་པའི་གློག་བརྙན་གསར་པ་ཨོ་ཁེ་ན་ཌ་ཞེས་པ་དེ་བར་ལམ་རྒྱལ་སྤྱིའི་ནང་ཤིན་ཏུ་ནས་སྙན་གྲགས་ཆེ་བའི་ཧྥ་རན་སི་གི་ནང་རྟེན་གཞི་བྱས་པའི་ཀཱན་སི་གློག་བརྙན་དུས་སྟོན་གྱི་ནང་གཟེངས་སུ་ཐོན་པའི་འགྲན་བསྡུར་གྱི་གྲས་སུ་གཟིགས་འབུལ་ཞུས་ཡོད་པ་རེད། གཟིགས་འབུལ་གྲུབ་མཚམས་སུ་གཟིགས་མོ་བ་ཚོས་ཁོང་རྣམ་པར་ཡར་བཞེངས་ཏེ་ལག་པ་བརྡབས་པ་དང་སྐད་ཅོར་བརྒྱབ་པ་ལ་སོགས་པའི་དགའ་བསུའི་རྣམ་འགྱུར་བསྟན་ཡོད་འདུག་གློག་བརྙན་དེའི་སྒྲུང་གཏམ་ནི་དེ་སྔ་ཨ་རིས་ཝེད་ནམ་གྱི་དམག་ལ་ཐེ་བྱུས་བྱེད་པའི་སྐབས་སུ་ཨ་རིའི་ན་གཞོན་ཞིག་ནས་རང་ཉིད་དམག་ཞབས་ནས་གཡོལ་བའི་ཆེད་དུ་ཁེ་ན་ཌར་བྲོས་ཏེ་འགྲོ་གི་ཡོད་པ་དང་། མི་དེ་མཐའ་མ་ལོ་ན་རྒས་པའི་སྐབས་སུ་རང་གི་མྱོང་ཚོར་རྣམས་བཤད་པའི་སྐོར་ཞིག་ཡིན་པ་རེད། རི་ཆར་གྷེར་ནས་འཁྲབ་པའི་འདོན་ཆ་དེ་ནི་མི་དེ་རྒན་པོ་ཆགས་པའི་སྐབས་དེ་རེད་འདུག་གློག་བརྙན་དེ་ནི་སྐུ་ཞབས་པོལ་ཤེ་ར་ཏར་ནས་བཟོས་ཡོད་པ་དང་། ཁོང་ནི་དེ་སྔ་མི་ལོ་40་ལྷག་གི་གོང་རི་ཆར་གྷེར་དང་ལྷན་ཡོངས་གྲགས་ཆེ་བའི་གློག་བརྙན་ཨ་མེ་རི་ཀན་གྷི་ག་ལོ་ཞེས་པ་དེ་ཡང་བཟོས་མྱོང་ཡོད་པ་ཞིག་རེད། གློག་བརྙན་དེས་རི་ཆར་གྷེར་སྐབས་དེའི་འཁྲབ་སྟོན་པ་དཀྱུས་མ་ཞིག་ནས་ཡོངས་གྲགས་ཆེ་བའི་ཧོ་ལི་ཝུད་ཀྱི་འཁྲབ་སྟོན་པ་ཞིག་ཏུ་གྱུར་ཡོད་པ་རེད། ད་ལྟའི་གློག་བརྙན་གསར་པ་དེ་བཞིན་གསར་འགོད་པ་ཚོར་གཟིགས་འབུལ་ཞུས་ཚར་བའི་རྗེས་སུ་འཁྲབ་ཁྲིད་པ་དང་འཁྲབ་སྟོན་པ་ཁག་ཅིག་གི་ལྷན་དྲི་བ་དྲིས་ལན་ཡང་གནང་ཡོད་པ་རེད། གསར་འགོད་པ་ཞིག་གིས་ད་ལྟ་འཛམ་གླིང་གི་ས་ཁུལ་ཁག་ཅིག་གི་ནང་དམག་ཤུགས་ཆེ་ཞིག་འགྲོ་བཞིན་པའི་སྐོར་བཅར་འདྲི་ཞུས་པར་རི་ཆར་གྷེར་ནས། གལ་ཏེ་རྒྱལ་ཁབ་ཞིག་གིས་སོ་སོའི་ས་བཙན་འཛུལ་བྱེད་པར་སླེབས་པ་ཡིན་ན་ཡང་མེ་མདའ་འཁྱེར་ཏེ་མི་དེ་ཚོ་དམར་གསོད་བཏང་པ་ཡིན་ན་འགྲིག་གི་ཡོད་མེད་ཐེ་ཚོམ་རེད་ཅེས་དྲག་པོའི་ལམ་ལ་རྩ་ནས་འཇུག་རྒྱུ་མིན་པའི་ཟུར་ཟ་དང་སྦྲགས་བཀའ་ལན་བསྐྱོན་གནང་སོང་། ཐེངས་འདིའི་གཟིགས་འབུལ་གྱི་དམིགས་ཡུལ་གཙོ་བོ་ནི་ཨོ་ཁེ་ན་ཌ་དེ་བཞིན་རིམ་པས་འཛམ་གླིང་གི་ས་ཕྱོགས་འདྲ་མིན་གྱི་ནང་སྟོན་རྒྱུའི་གོ་སྐབས་འཚོལ་རྒྱུའི་ཆེད་དུ་ཡིན་པ་དང་། གློག་བརྙན་གྱི་དཔྱད་ཞིབ་དྲ་རྒྱ་Rotten Tomatoes་ཞེས་པ་དེའི་ནང་དཔྱད་ཞིབ་པ་ཕལ་ཆེ་བས་དགའ་རྟགས་བསྐྱོན་ཡོད་པ་རེད། ཧྥ་རན་སི་གི་གྲོང་ཁྱེར་ཀཱན་སི་ནང་རྟེན་གཞི་བྱས་པའི་ཀཱན་སི་གློག་བརྙན་དུས་སྟོན་དེ་ནི་འཛམ་གླིང་གི་ནང་ཡོངས་གྲགས་ཆེ་བའི་གློག་བརྙན་གྱི་དུས་སྟོན་གྲགས་ཆེ་བ་ཝེ་ནི་སི། འབར་ལིན། ཊོ་རོན་ཊོ་དང་དེ་བཞིན་སན་ཌན་སི་ནང་ནས་གཅིག་ཡིན་པ་དང་། དེ་ཚོའི་ནང་གློག་བརྙན་ཁག་ཚུད་པ་ཙམ་གྱིས་རྒྱལ་སྤྱིའི་ཁྲོམ་རའི་ནང་འགྲེམས་སྤེལ་བྱ་རྒྱུའི་ཐད་ལ་རེ་བ་ཞེ་དྲག་གིས་ཆེ་རུ་འགྲོ་གི་ཡོད་པ་རེད། གོང་ཞུས་ཀྱི་གསར་འགྱུར་རྣམས་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།